དེ་སོགས་བོད་པའི་སྤྱི་ཚོགས་ནང་ལོགས་ལ་སྐྱེ་བ་སྔ་ཕྱི་ཁོ་ཚ་ཚ་ངང་ངང་གཉིས་འདྲ་ཞིག་ཚད་ནས། ང་ཚོ་རང་གི་མ་ཚ་བ་མདང་ཉོས་ལ་འདི་བལྟས་ནས་བཟོས་ཏེ་2012་13་ནས་ལ། ད་ཁྱད་པར་དུ་ཅིག་རྒྱ་བོད་བགྲོ་གླེང་ནང་ལོགས་ལ་དགེ་སློབ་མ་ཚ་ཆེ་ང་གཉིས་གཙོ་བོ་རེད་བཏོན་ནས། ད་ལོ་མང་པོ་རེད། ལོ་བཅུ་ཕྲག་བརྒལ་ཚར་བ་ཅིག་རེད། ཁོས་གི་སྐྱེ་བ་སྔ་ཕྱི་མེད་པའི་འགྲེལ་བཤད་12་ཟེར་མཁན་དེ་ཚོ་དེ། 2014་གི་ཟླ་བ་10པའི་ཚེས་པ་10ལ་བལྟས་པ་རེད། བལྟས་མ་ཐག་ནས་ངས་དགག་ལན་རྒྱག་དེ་ནས་བཟུང་ནས་དེ་ནས་ཕན་ཚུན་གཅིག་གཅིག་ཁས་ལེན་རོགས་མ་སོང་། དེ་འདྲ་ནི་གསལ་བོ་ཆགས་ཚར་རེད་དེ། དེ་ནས་ནས་སྤྱི་ཚོགས་ནང་ལོགས་ལ་ཁྱད་མཚར་ནས་འདུག་གོ་གོ་ཤེས་མི་འདུག་སྟེ། དེ་ནས་མི་གཞི་གཙོ་བོ་ལི་དེ་ནས་ང་དེ་སྐད་ཆ་བཤད་སྙིང་བྲོ་གི་ཡོད་མ་རེད། ད་དེ་ད་གཙོ་བོ་དེ་ང་ཚོ་སྐྱེ་བ་སྔ་ཕྱི་ཟེར་མཁན་དེ་དགེ་བཤེས་སློབ་མ་ཚ་ཆེ་ཚང་མ་རེད། དགེ་བཤེས་སློབ་མ་ཚ་ཆེ་ཀུན་སློང་བཟང་པོ་ཡོད་རེད། ནང་པ་སངས་རྒྱས་པའི་གི་བསྟན་པ་དེ་སྲུང་སྐྱོབ་བཟོ་བའི་ཆེད་དུ་ཡིན་ཟེར། ཁོ་རང་ལ་སྔོན་མ་ལ་ལབ་ཡོད་རེད། ད་ལྟ་ལ་ལབ་གི་ཡོད་རེད། དེ་ནི་སྐབས་སྐབས་ལ་ང་ཚོ་ཡང་དྲན་པ་གཏད་ཡོད་དུས་སྐབས་ལ། དངོས་གནས་སྐྱེ་བ་སྔ་ཕྱི་མེད་པ་འདས་ས་རེད་སོ་སོ་ན་བཤད་བསྡད་དགོས་ར། དེ་མ་རེད་བ། དེ་མ་རེད། ཀུན་སློང་བཟང་པོ་རེད། དེ་ཚེ་ང་ཚོ་གྲ་སྒྲིག་བསྡུ་ས་ནས་བཟོ་ཟེར་མཁན་དེ་རེད་བ། རེ་བ་བཟོ་ས་ནས་རྒྱག་ཟེར་དེ། ད་དེ་བཟོ་དུས་སྐབས་ལ་གཙོ་བོ་དེ་མ་ཡི་མངལ་དུ་ཉིང་མཚམས་སྦྱོར་ཡོད་དུས་སྐབས་ལ་ཕ་ཡི་ཁུ་བ་ནས་བརྒྱུད་ནས་སྲོག་ཆགས་ཅིག་འགྲོ་བསྡད་ཀྱི་ཡོད་རེད། གསོན་པོ་ཅིག་དེ་ཙང་བར་དོ་ཟེར་མཁན་དེ་རྣམ་ཤེས་གཅིག་པོ་ཡི་དེ་ཚེ་སླེབས་ཡོད་དེ་ནས་ཅིག་དགོས་མ་རེད་ཟེར། ད་ཁོས་གཙོ་བོ་དེ་བཤད་ཀྱི་ཡོད་རེད། དེ་ཚ་དེ་ནང་པ་སངས་རྒྱས་པའི་གཞུང་ལུགས་དང་ཅི་མཐུན་གི་མ་རེད། དེ་ནས་ཚན་རིག་དང་ཡང་དེ་ཐག་བཅད་པ་ཞིག་ཅི་མ་རེད། ཚན་རིག་པས་ཐག་བཅད་ཡོད་མ་རེད། ད་རིགས་རྫས་ཀྱི་སྐད་ཆ་བཤད་ན་རིགས་རྫས་དེ་ལ་ཐོག་མར་སྐད་ཆ་བཤད་ན་ཚན་རིག་པས་གི་ནམ་ཡང་ལན་རྒྱག་མི་ཐུབ་ཟེར། ཁོ་རང་གསལ་པོ་གསལ་རྐྱང་ངོ་མ་ནི་ངས་བྲིས་བཞག་ཡིན། ངོ་མ་ངའི་རྩོམ་ཡིག་དེ་རང་ཡོད་རེད། 2014གི་དེ་གཅིག་དེ་བཞིན་2016ལ་དགེ་བཤེས་གླིང་ལ་དང་པོ་400་དང་གྲགས་བཞིན་འདུག་ང་ཡང་རོགས་ཀྱིས་ཟེར་དེ་ལ། འདི་ལྷོ་ཕྱོགས་ལ་དགེ་བཤེས་མའི་གི་མཛད་སྒོ་ཁག་སླེབས་ནས་དེ་དུས་བགྲོ་གླེང་སོགས་ངས་བྲིས་བསྡད་འདུག་དེ་དུས་2016གི་ནང་ལོགས་ལ་ཟླ་10པ་ནང་ཡིན་ན་ཁ་ཤས་ཅིག་རེད་ཡོང་། དེ་རེད། དེ་11པ་ནང་ལ་ང་རྒྱ་ཆགས་འདུག་དེ་ཡིན་ན་དེ་ཚང་མ་དགེ་བཤེས་རེད། དགེ་བཤེས་ཟེར་དགེ་བཤེས་མ་རེད། དགེ་བཤེས་རེད་མི་འདུག་དེ་ག་ལྷོ་ཕྱོགས་ཡས་མས་དེ་འདྲ་ཉག་གི་ཉག་གི་ཚང་མ་གོ་བསྡད་པའི་དེ་ནི་བཅུག་ཆོག་འདུག་དེ་ནི་ཅི་རེད། ཡིན་ན་ཡས་ན་བགྲོ་གླེང་བཟོ་མཁན་དེ། དགེ་བཤེས་སློབ་མ་ཚ་ཆེ་དང་ནུས་ཤུགས་ཀྱི་གཙོ་བོ་ཅིག་ཁོ་གཉིས་ལ་རྒྱབ་སྐྱོར་བཟོ་མཁན་ཞིག་ང་ཅིག་ཡོད་རེད། ད་ང་དང་དགེ་བཤེས་ཁ་ཤས་ཀྱིས་ཕར་འབྲི་ཤོག་ནས་བཤད་ནས་བགྲོ་གླེང་བཟོ་ནས་མི་ལྔ་བཅུ་ཞིག་རེད། དེ་མ་གཏོགས་བགྲོ་གླེང་བཟོ་མཁན་ཁོ་རང་ཡོད་མ་རེད། ཚང་མས་ཉན་བསྡད་དེ་རེད་བ། དེ་ཙམ་མི་500་ས་ཁོ་གི་ལས་ཕོག་མི་འདུག་ཅིག་ཅིག་ཟེར་ཏེ་དེ་ཚོ་དེ་ནི་ང་ཚོ་བཤད་མི་ཉན། ང་ཚོ་བོད་པ་ས་ཁོ་བཤད་མེད། བོད་པ་ས་ཁོ་ལས་ཕོག་མི་འདུག་ཟེར་དེ་སྐད་ཆ་ངོ་ཞིག་དེ་ཚོ་བཤད་མ་བསྡད་ན་ཡག་འདུག་དྲན་དེ་རེད། ད་གཙོ་བོ་དེ། མ་ཡིན་ང་ཚོ་ཐོག་མ་ལ་ད་ཁོ་ཚོ་བཞག་ཤེས་མ། ང་ཚོ་མི་རྟག་པའི་རྒྱུ་ལས་བྱུང་བ་དང་རྒྱུ་མེད་ལས་བྱུང་བ་དེ་ཐལ་བ་དེ་ཁོ་ཚོ་ལ་ད་ལྟ་ཚན་རིག་པ་ལ་འཇོག་དགོས་རེད། ག་དུས་ཡིན་ན་ཁོ་ཚོ་དཀའ་ངལ་འདུག་ཟེར་དེ་རེད། ད་གཙོ་བོ་དེ། བར་དོ་བ་ཟེར་མཁན་དེ། ཕ་མ་ཡི་མངལ་དུ་མི་ལ་བཤད་དུས་ག་མ་ཡི་མངལ་དུ་ཉིང་མཚམས་སྦྱོར་དུས་ག་དེ་ལ། བར་དོ་བ་དེ་ལ་ལུས་ཕྲ་མོ་ཡོད་ཟེར་ནས་ང་ཚོ་དེ་ལ་རེད་མ་གཏོགས་དེ་རྣམ་ཤེས་གཅིག་པོ་ཞིག་ནང་ལ་ལ་ཡོད་མ་རེད། ཁྱད་པར་དུ་འདུལ་བ་ནང་ལོགས་ལ། ཇི་ལྟར་ཇི་ལྟར་འཆི་བར་འགྱུར་བ་དེ་ལྟར་དེ་ལྟར་དུས་ཤིན་ཏུ་སྣང་བ་དང་ལུས་ཤིན་ཏུ་ཕྲ་བར་མཚམས་སྦྱོར་བར་བྱེད་དོ་ཟེར་ནས། ལུས་ཕྲ་མོ་མཚམས་སྦྱོར་དང་འདུལ་བ་ནང་ཡོད་རེད། མངོན་པ་མཛོད་ནང་དུ་བཤད་མི་དགོས་པ་གྱིས། དེ་ནས། ཚད་མ་རྣམ་འགྲེལ་ནང་ལོགས་ལ། དེ་ནས་ཚེ་འདི་ཉིད་ཀྱི་སྐྱེ་མཆེད་ལྔ་ལུས་གཞན་སྐྱེད་པའི་རྒྱུ་ཉིད་ཟེར། ཚེ་ཕྱི་མའི་ལུས་ཀྱི་ཉེར་ལེན་རྒྱུ་ཉིད་ཟེར་བའི་དུས་སྐབས་ལ། སྐྱེ་མཆེད་ལྔ་ཟེར་གྱི་ནི་མིག་དབང་པོ་རྣ་དབང་པོ་སྣ་དབང་པོ་ལྕེ་དབང་པོ་ལུས་ཀྱི་དབང་པོ་ཟེར་མཁན་ལྔ་དེ་ཚེ་ཕྱི་མའི་དེ་སྐྱེ་མཆེད་དེ་ཚོ་གི་ཉེར་ལེན་འགྲོ་གི་རེད་ཟེར། ད་དེ་དེ་ཚོ་དེ་སྐབས་ལ་ཉེར་ལེན་གྱི་ཟེར་མཁན་དེ་རྫས་རྒྱུ་མར་འགྲོ་གི་རེད་བ། དེ་ནས་ཅི་རེད། དེ་ནས་དབུ་མ་དང་ཕར་ཕྱིན་ནང་ལོགས་ལ། ཨ་ནི་རྟེན་འབྲེལ་ཡན་ལག་12དེ་གི་ཕར་ཕྱིན་ནང་བཀའ་ལྔ་པ་དེ་ནས་ཡང་ཟུར་བཀོད་དེ་ནས་ཡོད་རེད། དཔེ་མི་སྲིད་པ་གི་ད་རྣམ་གཞག་ཕྲ་མོ་རེད། ལུས་ཕྲ་མོ་དེ་དབང་པོ་ག་ཚོད་ཐོགས་མེད་དེ་ཟེར་དེ་ཚོ། དེ་ནས་འཆི་ཁའི་གི་དེ་ནས་ཚོར་བ་དེ། དེ་ཉམས་ཞིབ་བཟོ་མཁན་དེ་ནས་ཡོད་རེད་བ། དེ་ཉམས་ཞིབ་བཟོ་ནས་EEG་ཟེར་ནས་ཚན་རིག་པའི་ཀླད་པ་ལ་བརྟག་དཔྱད་བཟོ་ཀླད་པའི་བྱ་བ་ཚང་མ་འགག་ཚར་ན་ཡང་རྣམ་གཞག་མང་པོ་ཞིག་གསལ་བོ་གསལ་རྒྱུ་བཤད་ཡོད་དུས་ག་ལ་རྣམ་ཤེས་ཀྱི་ལོགས་སུ་ཁས་མ་ལེན་རོགས་ལེན་རེད། ཚན་རིག་པ་མང་པོ་ཞིག་དེ་བཟོ་ནས་དེ་ཚོ་འཛམ་བུ་གླིང་གི་མཐོ་སློབ་ཆེ་རི་ཆེ་སའི་ནང་ལོགས་ལ་རྣམ་ཤེས་ཀྱི་དེ་ནས་ཞིབ་འཇུག་བཟོ་མཁན་དེ་ནས་ཡར་རྒྱས་འགྲོ་སློབ་ཚན་དེ་ནས་བཟོ་དེ་ཞིག་རེད། ཁོང་སྐད་གྲགས་ཆེ་རུ་འགྲོ་རེད། ང་ཚོ་སྟོང་ཆ་ཆེན་པོ་ཡིན་ཚེ་ཚན་རིག་པ་སྐད་གྲགས་ཆེན་པོ་དེ་ཚོ་གི་ད་ང་ཚོ་ངོ་ཚ་ཡ་ཅིག་རེད་ཟེར་ནས་སྲོལ་རྒྱུན་ཚན་རིག་མ་ངེས་ལྟ་བ་མཁྲེགས་པོ་ཚ་དེ་ངས་དེ་ཚོ་ལ་ལབ་དེ། དེ་ནས་ཅི་རེད། ད་དེ་ཚོ་སྐད་ཆ་དེ་ང་ཚོ་བོད་པ་ནང་བཤད་ན་ཨོ་ཙེ་རེད་མི་འདུག་ཕྱི་རྒྱལ་ལ་བཤད་ན་ཚོ་གད་མོ་ཤོར་འགྲོ་དེ་ལ་གྲོགས་ལུས་གྲོགས་རེད། ཉི་མ་གཅིག་ལ་དེབ་གཉིས་གསུམ་བྲིས་ཆོག་གི་ན་ཁྲིད་ཐུབ་རེད། དེ་ནས་ཅི་རེད། དཀའ་ངལ་ཡོད་མ་རེད། ད་ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་གཞུང་ལུགས་ནང་ག་རེ་བཤད་གི་འདུག་དེ་ལྟ་གི་རེད་བ། མངོན་པ་མཛོད་ནང་བཤད་ཀྱི་དེ་ཚོ་དང་དེ་ལས་ཕྲ་བ་ཅིག་དེ། དེ་ནི། དམ་ཆོས་པདྨ་དཀར་པོ་དང་མྱང་འདས་ཀྱི་མདོ་དང་ མདོ་ཕལ་མོ་ཆེ་དེ་ཚོ་ནང་གཟུགས་མེད་ཁམས་ལ་གཟུགས་ཡོད་དོ་དང་། དེ་ཚོ་ཚང་མ་འཕགས་སྐྱེས་སྡེ་པའི་གཞུང་ནས་ཞུས་ཡོད་ཙང་འཕགས་སྐྱེས་སྡེ་པའི་ག་རྣམ་པར་ཤེས་པ་ཡིད་ལ་ཡང་ལུས་ཡོད་དོ། གཟུགས་མེད་པའི་ཁམས་ལ་རྣམ་པར་ཤེས་པའི་ཚོགས་དྲུག་དམིགས་སོ་ཟེར། རྣམ་པར་ཤེས་པ་ལ་ལུས་ཡོད་ཟེར་ནས་རྣམ་པར་ཤེས་པ་ཁོ་རང་ལུས་ཡིན་ཟེར་གི་མ་རེད། དེ་ཡིན་ཙང་ཁོ་རྟེན་བརྟེན་པ་དུས་འཁོར་ནང་ལ་ཕར་ཚུར་རྟེན་བརྟེན་པ་བཞག་ཐོག་དེ་ཧ་ཅང་གི་དེ་ནི་གཏིང་ཟབ་མོ་ཡོད་རེད། ད་ཡིན་ན་ངས་དེ་རིང་གཙོ་བོ་དེ་དེ་མི་བཤད་པ་གཙོ་བོ་དེ་གསང་བ་འདུས་པ་དེ་ད་ཚན་རིག་དེ་ནི་རྣ་བས་གོ་མ་མྱོང་བའི་སྔོན་ནས་ལ་གྲོགས་ལུས་གྲོགས་ཆགས་ཚར་བ་དེ་ར་རྒྱས་པ་ནས་རྒྱ་གར་ལ་ཆགས་ཚར་ཞིག་ག་གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བ་ཟེར་ནས་སངས་རྒྱས་རང་གི་གསང་བ་འདུས་པ་ལ་རང་འགྲེལ། བཤད་རྒྱུད་འདི་ལས་ལྷག་པ་ཞིག་བོད་ལ་འབྱུང་མེད་ཟེར་ནས་སྔོན་གྱི་མཁས་པ་སོགས་ཀྱིས་ལབ་པ་དེ་ནང་བཞིན་གྱི་རྗེ་རིན་པོ་ཆེ་གིས་དེ་དེ་བཞིན་དུ་རེད་འདུག་ཟེར་ནས་དེ་ནས་གསུངས་ཡོད་རེད། ད་ངས་ཁྱོད་རང་ཚོ་ལ་པར་རིས་ཀྱི་ཕར་བསྟན་ནས་ཀྱི་དེ་བཟོ་ན། གསང་བ་འདུས་པའི་གི་བཤད་རྒྱུད་རྡོ་རྗེ་ཕྲེང་བ་དེ། ཚན་རིག་དང་འགལ་བ་མེད་པ་མ་ཟད་ཚན་རིག་ལ་རྒྱབ་སྐྱོར་ཡོད་པ། ཚན་རིག་པས་གསང་བ་འདུས་པའི་གི་དེ་ནས་བཤད་རྒྱུད་རྡོ་རྗེ་ཕྲེང་བ་ལ་ཚུར་རྒྱབ་སྐྱོར་བཟོ་བ། གསང་སྔགས་ཕྲ་མོ་དེ་ལུས་སེམས་དབྱེར་མེད་སྒོ་ནས་འགྲོ་དགོས་དེ་ག་ལ། ཨ་ནི། སོ་སོ་རོ་གཅིག་ཟེར་ནས་ལུས་ངག་ཡིད་གསུམ་རོ་གཅིག་འགྲོ་གཅིག་དེ་ནས་ཡོད་རེད་བ། དེ་ཚོ་བར་དོ་སྐབས་ལ་འདྲ་བོ་འདྲ་བོ་དེ་ནས་ཡོད་རེད། དེ་ཚོ་དེ་ག་ལ་འདི་ཡི་ནང་ག་ལ་ཟེར་ན། གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བའི་ལེའུ་32པ་གི་ཤོག་གུ་216གི་རྒྱ་གཟིགས་ཀྱི་ཡིག་ཕྲེང་བརྒྱད་པ་དེ་ནང་ངོ་མ་ནི་ངས་དེ་ཚོ་ད་ལྟ་གསར་པ་ཅིག་མ་རེད། དེ་ད་ལྟ་གསར་པ་དེ་ངས་པར་ཅིག་བཞག་ཡོད། དེ་ཁ་ཤས་ལ་པར་བཞག་ན་དེ་ནི་དགའ་ཞིང་འདུག་ཨ། དེ་ནས་བཟོ་དེ་ག་ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་ཉིད་ཟེར། ད་ལྟ་ཤོག་ཨ། འདི་རེད། ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་འགྱུར་ཟེར། ཏག་ཏག་འདུག་བ། འདི་ཚོ་ཚན་རིག་པའི་པར་རྒྱག་བཞག་ཞིག་རེད། ཐོག་མར་ཕ་ཡི་ཁུ་བ་བརྒྱུད་ནས་མ་ཡི་མངལ་དུ་ཕར་འཕོ་འགྲོ་དུས་སྐབས་དེ་ལ། མ་ཡི་ཁོག་ལ་ཕར་འཛུལ་ཚར་ད་འཛུལ་ནས་ད་ཕ་གིའི་ཐིག་ལེ་དུ་ཕར་འདྲེས་མི་འདྲེས་ཀྱི་ཚར་དེ་ལ། ཉ་ཡི་རྣམ་པ་ལྟ་བུ་དེ་ནས་འགྱུར་འགྲོ་རེད། ཏག་ཏག་འདུག་ཨ་ཁོ། དེ་གཅིག་རེད། དེ་ཁུངས་དེ་ཚོ་ངས་ཡི་གེ་དེ་ནས་རྒྱག་ནས་འདི། སྔོན་པོ་འདིའི་ནང་ལོགས་དེ་བཤད་རྒྱུད་རྡོ་རྗེ་ཕྲེང་བ་ཁར་བཅད་པ་ནང་བཞིན་དེའི་ནང་ལོགས་ལ་དམར་པོ་དེ་དོག་བདེ་བོ་བཟོ་ནས་དེ་ནས་གཅིག་རེད། དེ་ཡི་ཚ་ཚན་རིག་གི་པར་ཆས་ནང་ཧེ་དེ་བཞིན་དུ་དེ་གཅིག་པ་གཅིག་ལྕོགས་ཡོད་རེད། དེ་གཅིག་གཅིག་དེ་ནས་དེ་གཅིག་གཅིག་ད་དེ་ཡིན་ན་མངོན་པ་མཛོད་དང་འགལ་གི་འདུག་ཨ་ཟེར། མངོན་པ་མཛོད་ནང་བཤད་དེ་ཡི་དེ་དམིགས་བསལ་རེད། ག་རེ་ཟེར་ན། ཨ་ནི། རིགས་མཐུན་ལྷ་མིའི་དག་པས་ཐོབ་ཟེར། རིགས་མཐུན་པ་དེ་ཚོ་བར་དོ་རིགས་མཐུན་པ་དེ་ཚོ་དཔེར་ན་མི་ལ་སྐྱེ་བ་ལེན་འགྲོ་བའི་མི་ཡི་བཟོ་ལྟ་ཐོབ་རེད་ཟེར། ལྷ་ཡི་མིག་ཤེལ་11ཏུ་ཕྲ་བ་དེ་ཚོ་གི་ཐོབ་རེད། ལྷ་ཡི་མིག་མངོན་ཤེས་ཡིན་ན་ཐོབ་ཐུབ་མ་རེད་ཅི་མ། ལྷ་ཡི་མིག་ཤེལ་11ཏུ་ཕྲ་བ་དང་། ད་དེ་ཚོ་ཁྱད་ཆོས་བཤད་ན་དེ་དེ་རིགས་དེ་ཟེར་དགོས་རེད། དེ་ནས་གཅིག་གི་ཐོག་མཐོང་ཚུལ་མི་གསལ་བ་ཅིག་རེད་མ་གཏོགས། ད་ལྟ་ང་ཚོ་ཐུན་མོང་བ་དེ་རིགས་ཀྱི་གལ་མ་རེད། མ་གཞི་ནས་མིག་རགས་པ་དེ་ཚོ་གི་ཕ་ཡི་ཁུ་བ་མ་གཏོགས་དེའི་ནང་ལོགས་ལ་ཕྲ་མོ་དེ་ཚོ་ཐོབ་ཐུབ་མ་རེད། ད་དེ་ཚོ་ཚན་རིག་ཡར་རྒྱས་འགྲོ་ནས་འཕྲུལ་རིག་དེ་དཔེ་མི་སྲིད་པ་དེ་ཡིན་ཙང་ད་དེའི་ནང་ལོགས་ལ་ཨ་ནི་གསལ་བོ་གསལ་ཐོག་ཐོབ་དེ་དེ་ག་དེ་བར་དོ་བའི་གི་ག་ས་ལུས་རེད་ཅེས་ཟེར་ཐུབ་མ་རེད་དེ། དེ་ག་ལ་ཡིན་ན་ཕར་འགྲོ་དུས་ག་ལ་རགས་པ་ཕ་ཡི་ཁུ་བ་བརྒྱུད་ནས་འགྲོ་དུས་ག་ལ་ཨ་ནི་དེ་ཚོ་སྲོག་ཆགས་རེད་མ་དེ་སྔ་མ་ན་དེ་གོ་འགྲོ་གི་འདུག་ཨ། ཕྲ་མོ་གཅིག་པའི་འགྲོ་གི་མི་འདུག་རྗེས་མ་ལ། དེ་ནས་བཟོ་དེ་གཅིག་གིས། དེ་ནས་མ་ཡི་མངལ་དུ་ཐོག་མ་ཕར་ཆགས་ཚར་དུས་ག་ལ་ག་ནས་ཀྱི་བཟོ་ལྟ་ག་རེ་རེད་ཟེར་ན། ཕ་མའི་ཁུ་ཁྲག་འདྲེས་ཀྱི་རེད་བ། དེ་ནས་དེ་ལ་ག་རེ་རེད་ཟེར་ན། སྐྱེ་གནས་འཁོར་ལོའི་དབུས་སུ་ཡང་། རྩ་གཉིས་གསལ་བའི་རྣམ་པར་གནས་ཟེར་ནས། གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བ་གི་ནང་ལོགས་ལ། དེ་འདི་རེད། ཚན་རིག་པས་ག་བཟོ་བཞག་ཅིག་གི་པར་འདི་ཚོ་དེ། ཁོ་རང་ཚོ་མཐོང་བཞག་ཅིག་དེ་འདྲ་བོ་འདྲ་བོ་ཕར་བཟོ་བཞག་མ་དེ་འདི་པར་དངོས་གནས་དེ་མ་རེད་འོ། ཨོ་དེ་ནས་བཟུང་སྐྱེ་གནས་འཁོར་ལོའི་དབུས་སུ་ནི་རྩ་གཉིས་གསལ་བའི་དཀྱིལ་མ་དེ་འགའ་ངས་དེ་ལ་དམར་ཐིག་འཐེན་ཡོད་དེ། ཨོ་ཡི་གེ་དེ་ཚོ་ནས་དམར་ཐིག་འཐེན་ཅིག་དེ་རེད། དེ་ལ་ཁོ་མོ་བཟུང་ཟེར་ད། ཨོ་དེ་ལ་བརྟེན་ནས་དེ་ནས་ཀྱི་ཡུལ་ནས་རྗེས་རྣམ་གཞག་དེ་ཚོ་མ་ཀུན་བཟང་ལ་ཡོད་དེ་ངས་དེ་ཚོ་ADGC་ཞེས་ཐད་དེ་དེ་ཚོ་རེད། ཕོ་བུ་མོ་འགྱུར་ལུགས་དེ་ཚོ་དེ། ཨོ་དེ་རེད་ད། ད་ངས་འདི་དོན་དག་དེ་ག་རེ་བཤད། འདི་ནས་ཀྱི་ང་ཚོ་གཞུང་ལུགས་ནི་གསལ་བོ་རེད། འདི་ནས་བཤད་མཁན་སུ་གོ་མི་འདུག་ཨ། དེ་ཚོ་བཤད་ཐུབ་དགོས་རེད་པ། ང་ཚོ་གཅིག་གིས་ཡོང་ཆོག་གི་རེད། གཉིས་ཡོང་ཆོག་ཆོག་མི་ཆོག་བཤད་ཚན་རིག་གཙོ་ཆེ་མ་ངེས་ཚོ་ཅི་པ་ཆགས་འགྲོ། དེ་གི་ཕན་ཐོགས་གང་ཡོད་མ། དེ་ནས་བཟོ་དེ་ག་ལ་འདི་ནས་གི་ཚན་རིག་གི་རྣ་གི་ནང་མ་འཁོར་བའི་ཚན་རིག་གི་པར་ཆས་དང་འཕྲུལ་རིག་རྣ་གི་ནང་གོ་མ་མྱོང་བའི་སྐབས་དེ་ནས་ཀྱི་ལ་འདི་ནས་གི་གསལ་བོ་ཅིག་ཡོད་བསྡད་པ་དེ། ད་བསམ་གྱིས་མི་ཁྱབ་པ་རེད་འདུག་མངོན་ཤེས་ཀྱིས་གཟིགས་པ་མ་གཏོགས་གཞན་འདི་ནས་ཀྱི་དཀའ་ལས་ཁག་པོ་རེད། དེ་བཟོ་དེ་ག་ལ་རྣམ་པ་ཚོ། དེ་ཚོ་དེ་གལ་ཆེན་པོ་རེད། བོད་པའི་ལྷ་གང་དུ་སྐྲག་དགོས་གལ་ཡོད་མ་རེད། མི་འཇིགས་པའི་སྤོབས་པ་ཡོད་ཟེར་མ་ནི་ངས་མི་འཇིགས་པའི་སྤོབས་པ་སྒྲག་གི་མ་འོངས་པ་ལ་ཚན་རིག་པའི་འདི་ལ་སྐྲག་དགོས་ཡ་མི་འདུག་ཁྱད་པར་དུ་ཁྱི་རྒན་ནུབ་ཚོ་དེ་ཚོ་དེ་ཀླད་པའི་བྱ་བ་འགོག་ནས་དཔང་རྟགས་མང་པོ་ཡོད་ཚེ། ད་ལྟ་དེ་ག་ཟེར་ན། ཕ་གི་མ་རི་ཡ་ཟེར་མཁན་སི་ཨེ་ཊལ་ལ་སྐྱེས་ཡོད་རེད། ཨ་ནི་ཐ་ཟེར་མཁན་ཧོང་ཀོང་ལ་སྐྱེས་ཡོད་རེད། དེ་ཚོ་ཚང་མ་དེ་ཡོད་གྲོགས་ཆགས། ཁྱད་པར་དུ་ཨ་ནི་ཐ་ད་ལྟ་བསྡད་ནས་འཛམ་བུ་གླིང་ལ་ཁ་ལོ་བསྒྱུར་ཏེ་ཞིག་གོ། ཀླད་པ་ལས་ལོགས་སུ་ཀྱི་ཟས་ཀྱི་སེམས་ཁམས་དེ་དེ་ཚོ་ནི་དེ་ཚོ་དཔང་རྟགས་ཆེན་པོ་ཡོད་རེད། ཨོ་དེ་དེ་ནས་ཡིན་ད་ད་དེ་གསལ་བོ་ཅིག་ཡིན། དེ་ནས་སྐྱེ་བ་སྔ་ཕྱི་གི་སྐོར་ལ་དེ་རང་ཉིད་21པ་ལ་ཤུགས་ཆེན་པོ་དང་པོ་བཤད་མཁན་དེ་དེ་རེད། དེ་ཚ་བ་འདི་ཉིད་རེད། དེ་ལ་བཤད་མཁན་སུ་མི་འདུག་ཨ། ཤོག་གུ་300ཡིན། དེ་འདྲའི་ཚད་ལ་ཟེར་མཁན་ཞིག་ཨོ་དེ་བཤད་ཞོར་ཡིན། གཅིག་ལན་གཅིག་གཉིས་ལན་གཉིས་བྱས་མེད། ད་ག་བ་ག་རོགས་པ་ཅིག་བཤད་མེད་ད། ཨོ་དེ་རེད། དེ་ནས་ལོ་མང་ཚར་རྗེས་ཁོང་ཚོ་སྐབས་ལ་ང་ཚོང་ཁང་རྒྱག་ན་ཚོང་ཁང་རྒྱག་ན་མཁས་པོ་ཁོ་ཚོ་རེད་མ་གཏོགས་སྔ་མ་ནས་ང་ཚོ་དེ་བགྲོ་གླེང་བཟོ་དེ་དེ་ག་རུ་ཡིན་ཆོག་ཆོག་འདྲ་ཞིག་སྔ་མ་ནས་རེད། དེ་རྙིང་པ་ཆགས་ཚར་རེད་བ། དེ་ཙང་དེ་ཚོ་འོང་དེ་གནད་འགག་ཅིག་བཤད་ན་ལྕེ་བརྒྱད་རྡོ་རྗེ་ཕྲེང་བའི་ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ཅིག་ལྟ་བུ་འགྱུར་བ་དང་། ཀོ་བ་ཟུག་གི་ཚུལ་གྱིས་ནི་སྐྱེ་གནས་འཁོར་ལོའི་དབུས་སུ་ནི་ཀོ་བ་ཟུག་གི་རྣམ་པ་གནས་ཟེར་དེ་དེ་ཚོ་དེ་གལ་ཆེན་པོ་ཞིག་ཆགས་ཏེ་ཚན་རིག་པ་དང་མཐོན་པོ་ནང་པའི་གཞུང་ལུགས་ལ་གཏིང་ཟབ་མོ་ཡོད་བསྡད་པ། རྣམ་ཤེས་ལུས་དང་འཇུག་པ་གཅིག་པོ་འགྲོ་བསྡད་མཁན། འོ་དེ་གི་ཆེད་དུ་ངས་དེ་རིང་དེ་བཤད་པ་ཡིན་ཟེར། རྣམ་པ་ཚོ་ཡང་ཐུ་བོ་གུ་བོ་ཅི་འགྲོ་མི་ཉན་རེད་བ། དེ་ནས་བཟོ་དེ་ག་ལ་འདི་སློབ་སྦྱོང་མེད་པ་ཅིག་དེ་ནས་ཆོ་ག་དང་ཆོས་ལུགས་དང་དེ་ནས་མ་ཤེས་མ་འབད་སོགས་དེ་ནས་ད་ལྟ་སྙིང་པོ་ཆེ་ནས་ཡོང་མ་ད། འོ་དེ་དེ་གསལ་བཞག་རོགས་གྱིས་ཟེར་བཀྲ་ཤིས་བདེ་ལེགས།